ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་བརྙན་ཐུང་ཅིག་ཐུང་ཐུང་ཅིག་བཟོ་དགོས་བསམ་ཟེར་བ། ཨ་ནི་གཙོ་བོ་ཨ་ནི་ང་རང་ཕ་རན་སི་ནང་བསྡད་མཁན་གྱི་སྐྱབས་བཅོལ་བོད་མི་ཅིག་ཡིན་དུས་ནམ་ཞག་རྒྱུན་དུ་ནས་ཕ་རན་སི་ནང་ལོགས་ལ་རེད་བ། ཨ་ནི་སྐྱབས་བཅོལ་ཤོག་གུ་འགྲོ་སྟངས་དང་དེ་འདྲའི་ཐོག་ལ་ཡང་ཨ་ནི་བརྙན་ཐུང་བཟོས་བསྡད་མཁན་ཅིག་ཡིན། ཨ་ནི་ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་དང་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡང་ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་བརྙན་ཐུང་ཐེངས་མ་དང་པོ་གཟིགས་ཀྱི་ཡོད་ན་ཨ་ནི་ཁྱེད་རང་ཚོ་གིས་ like, share, subscribe ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ད་རིང་བརྙན་ཐུང་གི་ད་བརྗོད་གཞི་འདི་ནང་ལོགས་ལ་ག་རེ་ཡིན་ལབ་ན་རེད་བ། ཧྥ་རན་སི་ནང་ལོགས་ལ་བོད་མི་གསར་བ་སྐྱབས་བཅོལ་མང་པོ་ཅིག་སླེབས་དུས་རེད་བ། ཨ་ནི་ཚོགས་པ་ཧྥ་རན་སི་རང་གི་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད་ད། ཨ་ནི་སྐྱབས་བཅོལ་ཆེད་དུ་ལ་ཡ་རོགས་པ་བྱེད་བསྡད་མཁན་རེད་བ། འདི་འདྲས་ཀྱི་ཚོགས་པ་མང་པོ་ཅིག་གིས་ངེད་ཀྱི་སྔོན་མ་བརྙན་ཐུང་ཅིག་བཟོས་ཡོད་རེད་བ། ད་བརྙན་ཐུང་འདི་ཚོ་རྙིང་པ་ཆགས་ན་ཡང་མི་འདི་ཚོ་ཞེ་དྲག་ལྟ་གི་མི་འདུག་ད་ཕྱིས་སུ་ཡང་དྲི་བ་དྲིས་ལན་དང་འདི་ཚོ་ལ་ལྟ་དུས་སྐབས་ལ་རེད་བ། ཚོགས་པ་འདི་མང་པོ་ཅིག་མི་འདི་ཚོ་གིས་མཁྱེན་གྱི་ཡོད་མ་རེད་བསམ་གྱི་འདུག་རེད་བ། འདི་ཚོགས་པ་འདི་ཚོ་གིས་རེད་བ། མང་ཆེ་རིན་མེད་ཐོག་ནས་རེད་བ། ཨ་ནི་རོགས་པ་བྱེད་དགོས་རེད་ད། གཙོ་བོ་ད་རིན་མེད་ཐོག་ནས་རོགས་པ་བྱེད་དུས་སྐབས་ལ་མང་ཆེ་ཅིག་ལ་རེད་བ། ཧྥ་རན་ཆི་སྐད་ཧྥོན་སེ་གི་སྐད་འདི་ཡག་པོ་ཏིས་ཅིག་ཤེས་དགོས་ཀྱི་རེད། འདི་མེད་པ་ཡིན་ན་ཡང་ཏིས་ཅིག་དཀའ་ངལ་ཡོད་རེད། ཡང་ཚོགས་པ་ཁ་ཤས་ལ་ཡང་དབྱིན་ཇི་སྐད་རྒྱག་གི་རེད་དོ། འོ་འདི་འདྲ་འདྲ་བོ་རེད། ཨ་ནི་ད་རིང་གི་འདི་ནང་ལོགས་ལ་རེད་བ། ད་ཚོགས་པ་ཨ་ནི་སོ་སོ་སོ་ས་གནས་ལ་རེད་བ། ཚོགས་པ་ད་མང་པོ་ཅིག་ཡོད་དུས་ག་ནས་གལ་ཆེ་ཤོས་འདི་རེད་བ། ད་ས་གནས་སོ་སོ་གི་ད་ལ་མེ་རི་ལབ་ཀྱི་རེད་བ། ལ་མེ་རི་ལབ་འདི་ཆགས་ཀྱི་ཡོད་རེད། ད་ལ་མེ་རི་ནང་ལོགས་ལ་རེད་བ། ད་ཁྱེད་རང་སྤུ་གུ་ད་ནང་མི་ཟླ་སྒྲིལ་སླེབས་ཡོད་ན་རེད་བ། སྤུ་གུ་སློབ་གྲྭ་བཙུགས་ཡ་ཡིན་ན་རེད། ད་ག་རེ་མགོ་མ་ཚོས་ནི་གི་ལ་མེ་རི་ལ་འགྲོ་བ་ཡིན་ན་ཨ་ནི་ཁྱེད་རང་ལ་རེད་བ། ད་སྐད་ཤེས་དགོས་རེད། ད་སྐད་ཤེས་པ་ཡིན་ན་ནི་དོན་དག་འདི་རྟོགས་ཀྱི་རེད་བ། དོན་དག་རྟོགས་པ་ཡིན་ན་ལམ་སྟོན་བྱེད་མཁན་ཞིག་ཏན་ཏན་རག་གི་རེད་བསམ་གྱི་འདུག་རེད་བ། འདི་ནང་བཞིན་གྱི་ད་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད་ད། ད་ལ་མེ་རི་ལབ་འདི་རེད་བ། ཏིས་ཅིག་འདི་རེད། ད་གཞིས་ཆགས་འདྲ་བོ་ཆ་བཞག་ན་རེད་བ། ལས་ཁུངས་ད་གཙོ་བོ་གི་གཞིས་ཆགས་ཀྱི་གཞིས་ལས་ཁང་འདྲ་བོ་རེད་བ། གཞིས་ལས་ཁང་འདྲ་བོ་ཆགས་ཀྱི་ཡོད་རེད་ད། ཨ་ནི་གཙོ་བོ་ད་ཚོགས་པ་མང་པོ་ཞེ་པོ་འདི་གི་སོ་སོ་སོ་ས་གནས་ལ་རེད་བ་ཡོད་དུས་ག་ལ་ཨ་ནི་བོད་པ་མང་པོ་ཅིག་གིས་ད་མགོ་ཚོས་མེད་ས་རེད་བ། འདི་ཚང་མ་རེད་བ་གུ་གུལ་ནང་ལོགས་ལ་སོ་སོ་སོ་འཚོལ་ཡ་རེད་ད། ཨ་ནི་ཚོགས་པ་དང་ཤོས་དེ་ངས་ག་རེ་ལབ་ཡིན་ལབ་ན་རེད་བ། Croix Rouge Française ལབ་ཡ་ཅིག་ཡོད་རེད་ད། ད་དབྱིན་ཇི་སྐད་ལ་ Red Cross ལབ་ཀྱི་འདུག Red Cross ལབ་ཡ་དེ་ད་རྒྱ་གར་དེ་བ་ལ་ཡོད་བསམ་ཟེར་བ། Croix Rouge Française ལབ་ཡ་དེ་གིས་ཨ་ནི་ད་ཁ་བྱང་བཞག་ཡ་དེ་འདྲས་ད་རེད་བ། ད་ང་ཚོ་བོད་པ་མང་པོ་ཅིག་ད་ཕྱི་ལོགས་ནས་ཡར་སྤོས་དུས་རེད་བ། ཁ་བྱང་བཞག་ཡ་ད་དེ་འདྲས་སྒང་ལ་རོགས་པ་བྱེད་ཀྱི་རེད། མཉམ་དུ་ལ་ཁ་ཅིག་གིས་ཨ་ནི་ཟས་སྐམ་ཟས་ཡོད་རེད་བ། སྐམ་ཟས་དེ་འདྲས་ཡང་རིན་མེད་ཐོག་ལ་ཡ་སྤྲད་ཡ་ད་དེ་འདྲས་ཀྱི་རོགས་རམ་བྱེད་ཀྱི་རེད། ཁོང་ཚོ་གི་ཀར་འདྲ་བོ་དེ་འདྲས་བཟོས་ཡོད་རེད་དོ། ཁ་ཤས་ཀྱིས་ཡ་ཨ་ནི་ཧྥ་རན་ཆི་གི་སྐད་ཡིག་གི་འཛིན་གྲྭ་དེ་འདྲས་ཀྱི་གྲ་སྒྲིག་བྱེད་མཁན་ཡོད་རེད། ད་འདི་ས་གནས་སོ་སོ་སོ་ལ་རག་ལས་ཀྱི་རེད་ད་ཡང་། ང་དེ་འདྲས་སྔོན་མ་ས་གནས་མང་པོ་ཅིག་ལ་འགྲོ་དུས་རེད་བ། Croix Rouge Française ཁ་ཤས་ཀྱིས་རེད་བ། དུག་ལོག་གོང་ཁེ་བོ་ཁེ་བོ་དེ་འདྲས་ལ་ཡ་བཙོང་བསྡད་མཁན་དེ་འདྲས་འདུག་ཁ་ཤས་ཀྱིས་སྐམ་ཟས་སྟེར་མཁན་དེ་འདྲས་འདུག་རེད་བ། ས་ཆ་ཁ་ཤས་ལ་ཡ་ཧྥ་རན་ཆི་འཛིན་གྲྭ་ཁྲིད་མཁན་དེ་འདྲས་ཡོད་ས་རེད། འོང་འདི་གཅིག་རེད་ཤག་ཨ་ནི་འདི་ཤོག་གུ་རོགས་པ་ད་འདི་ནང་ལ་ཕལ་ཆེར་ཏིས་ཅིག་ཤོག་གུ་རོགས་པ་བྱེད་མཁན་ཏིས་ཉུང་ཉུང་འདྲ་བོ་ཅིག་ཡོད་ས་རེད། ད་ Croix Rouge Française ལབ་ཡ་ཅིག་ཡོད་རེད་བ། ད་ཁྱེད་རང་ཚོ་ད་པེ་རིས་རྒྱལ་ས་ནང་ལོགས་དེ་བ་གཟིགས་ཡོད་ན་རེད་བ། མི་ཉལ་ས་མེད་པ་དང་དེ་འདྲས་ལམ་ཁ་ལ་ཉལ་བསྡད་རྒྱུ་དེ་ཚོ་ལ་ལྟ་དང་། འཕྲོད་བསྟེན་ཐོག་ནས་རོགས་རམ་བྱེད་ཡ་དང་ཨ་ནི་ད་ག་ལ་བར་ཁ་ལ་ཡ་ཟ་ཡ་དང་ཇ་དང་སུབ་དང་དེ་འདྲས་འདུག་བ། གནམ་གཤིས་གྲང་བའི་སྐབས་ལ་དེ་འདྲས་སྤྲད་བསྡད་མཁན་དེ་འདྲས་སི་ཊ་ལིན་གྷར་དང་ལ་ཤ་པེ་ལི་ཡོན་དེ་མ་ལ་ལྟ་དང་། ག་རིའི་ཀ་མི་ཡོང་ཆུང་ཆུང་དེ་འདྲ་ཡོད། དེ་ཚོ་ལ་ཡ་ Croix Rouge Française ལབ་བྲིས་ཡོད་དེ་འདྲ་ཡོད་ཚོགས་པ། འོ་འདི་ཚོགས་པ་དེ་ཡག་པོ་རེད་བ། ཨ་ནི་གཉིས་པ་དེ་ལ་ད་ངས་ཤོག་གུ་ལས་ཀ་བྱེད་མཁན་ད་བོད་པ་མང་པོ་ཅིག་ལ་རེད་བ། ཤོག་གུ་དཀའ་ངལ་འཕྲད་དུས་ཨ་ནི་སོ་སོ་སོ་ས་གནས་ལ་རེད་བ། པིམས་ལབ་ཡ་ཚོགས་པ་ཅིག་ཡོད་རེད་ད། ངས་འདི་ཚོགས་པ་ཚང་མ་གི་ལོ་གོ་ཡོད་རེད་བ། ངས་བཤུས་བཞག་ཡོད། འདི་ཟུར་དེ་བཞག་ཡ་ཡིན་རེད་བ། པིམས་ལབ་ཡ་ཚོགས་པ་དེ་གི་རེད་བ། སོ་སོ་སོ་ས་གནས་ལ་ཡོད་རེད་ད། པིམས་ལབ་ཡ་དེ་ཚོ་གི་རོགས་པ་དཔེ་ཡག་པོ་བྱེད་ཀྱི་ཤོག་གུ་སྒང་ལ། ད་ལྟ་ཁྱེད་རང་ཚོ་ལོ་ཇོ་མོ་རྒྱག་དགོས་ཡོད་ན་རེད། CMU ཞུ་དགོས་ཡོད་ན་རེད་རེད་བ། ཨ་ནི་ནད་པའི་སྒོ་ཆག་ཡང་ཞུ་དགོས་ཡོད་ན་ཧྥི་རི་བཟོ་དགོས་ཡོད་ན་རེད་བ། ཨ་ནི་ཡིག་ཆ་འདི་འདྲ་མང་པོ་ཅིག་ག་ལ་ཁོང་ཚོས་རོགས་པ་བྱེད་ཀྱི་རེད། ཨ་ནི་པིམས་ལབ་ཡ་དེ་ཆགས་སོང་། འདི་དང་མཉམ་དུ་ལ་ཨ་ནི་སོ་སོ་སོ་ས་གནས་ལ་རེད་བ། ད་CCAS ལབ་ཡ་ཚོགས་པ་ཅིག་ཡོད་རེད། འདི་གི་ཁ་བྱང་གི་བཞག་གི་རེད། ཨ་ནི་ཤོག་གུ་རོགས་པ་གི་བྱེད་ཀྱི་རེད། ད་ carte de membre བྱེད་ཡ་ད་ལྟ་པིམས་དང་གཅིག་པ་གཅིག་རྐྱང་རེད། carte de membre བྱེད་ཀྱི་རེད། ཚང་མ་བྱེད་ཀྱི་རེད། འོ་འདི་ CCAS ལབ་ཡ་འདི་རེད་བ། ས་གནས་ཚང་མ་ལ་ད་མང་ཆེ་ད་འདི་ཡོད་རེད་ད་རེད་བ། ཨིལ་ཌི་ཧྥ་རན་སི་ནང་ལོགས་ལ་ཡོད་རེད། འདི་ནང་བཞིན་པེ་རིས་ཁྱེད་རང་ཚོ་ས་གནས་ག་བ་ཡོད་ན་གི་རེད་བ། ད་ངའི་ཡུ་ཊུབ་བརྙན་ཐུང་འདི་གཟིགས་ཀྱི་ཡོད་ན་ངའི་ལོ་གོ་འདི་དེ་བཞག་གི་རེད་བ། ཁོ་རང་ཚོ་ཁ་ཅིག་གིས་ཚུར་བཤུས་བཞག་ཡོད། འདི་ཁྱེད་རང་ཚོ་གུ་གུལ་ནང་ལ་ལྟ་ཡ་རེད་ད། ང་བོད་པ་མང་ཆེ་དབྱིན་ཇི་ད་ག་ལ་གང་འཚམ་ཤེས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་ CCAS near me ལབ་འགྲོ་ཡོད། PIMS near me འགྲོ་ཚེ་ད་རེད་བ། ཁྱེད་རང་ཏག་ཏག་སྟོན་གྱི་རེད། དེང་སང་གུ་གུལ་གྱི་རེད་བ། ཨ་ནི་འདི་དང་མཉམ་དུ་ལ་ད་ CCAS ཆགས་སོང་། ཨ་ནི་ Secours Catholique ལབ་ཡ་ཅིག་ཡོད་རེད་བ། Secours Catholique ལབ་ཡ་འདི་གས་ཡང་ཤོག་གུ་དཀའ་ངལ་འཕྲད་བསྡད་ཡོད་ན་རོགས་པ་བྱེད་མཁན་ཡོད་རེད། མཉམ་དུ་ལ་ཁོང་ཚོ་གི་ས་གནས་ཧྥ་རན་ཆི་འཛིན་གྲྭ་མང་པོ་ཁྲིད་ཀྱི་རེད། ཧྥ་རན་ཆི་སྐད་རེད་བ། ད་ཁོང་ཚོ་ཡེ་ཤུ་ཆོས་ཚོགས་འགྲོ་རོགས། ཨ་ནི་ཧྥ་རན་ཆི་སྐད་ཡག་པོ་འཛིན་གྲྭ་ཡག་པོ་ཁྲིད་རེད། ད་མུལ་ལང་ཆ་བཞག་ན་རེད་བ། ད་ཁྱེད་རང་ཚོ་ད་མ་རི་མུལ་ལང་ལ་བསྡད་མཁན་ཡོད་ན། དེ་མུ་ལང་གི་ད་ས་ཆ་ཅིག་ལ་Secours Catholique ཡོད་རེད། དེ་ལ་ང་སྔོན་མ་ཡིན་ན་ང་འོ་དེ་ལ་ཧྥ་རན་ཆི་སྦྱངས་ཡིན་རོ། 2017-18ལོ་ལ། དེ་ནང་བཞིན་གྱི་ངས་འདི་གཡས་གཡོན་ལ་དེ་ངས་བོད་པ་མང་པོ་ལ་ལམ་སྟོན་བྱས་ཡིན། ད་ལྟ་ཆ་ལ་བོད་པ་དེ་འདྲའི་འགྲོ་བསྡད་ཟེར། འོ་དེ་ལ་སྐྱེ་དམན་ཕྱེད་ཀ་ཝེད་ནམ་མི་བྱས་ཕྱེད་ཀ་ཧྥ་རན་སི་ཡིན་པ་ཨ་མ་ལགས་རྒན་གོག་རྒན་གོག་བྱས། བོད་པ་ལ་དཔེ་ཤ་ཞེན་བྱེད་བྱེད་རོ། ཧྥ་རན་ཆི་དེ་འདྲའི་ཡག་པོ་ལབ་ཀྱི་རེད། མོ་གིས་དཔེ་སི་ཊིག་གི་བྱེད་ཀྱི་རེད་ད། སི་ཊིག་བྱེད་ན་ཡང་སྤུ་གུ་ཁ་ཤས་དགའ་མ་དགའ་གི་མ་འགྲོ་མཁན་དེ་འདྲའི་ཡོང་གི་འདུག་ཡིན་ནའི་བོད་པ་ད་མང་ཆེ་ཨུ་ཚུགས་རྒྱབ་ནས་འགྲོ་མཁན་བྱས་ཨ་ནི་ཧྥ་རན་ཆི་ཡག་པོ་ཤེས་མཁན་དེ་འདྲ་ཡོད་རེད། ཨ་ནི་ཟླ་བ་18-19དགོས་མཁན་ཆགས་མཁན་དེ་འདྲའི་ད་ཤོག་གུ་མ་རག་བྱས་རྒྱུན་རིང་པོ་ལྷག་མཁན་དེ་འདྲའི་ཡོད་པ་ཡིན་ན་དེ་འདྲའི་སྦྱང་བ་ཡིན་ན་རོ་ཧྥ་རན་ཆི་དེ་ཚོ། ཁྱེད་རང་ཚོ་ཨོ་ཕི་གི་འཛིན་གྲྭ་ཅིག་ད་ཆུ་ཚོད་400འགྲོ་གི་རེད། 600འགྲོ་གི་རེད། 200འགྲོ་གི་རེད་ལབ་ཀྱི་འདུག་འདི་སྐབས་ལ་ཡ་ཡིག་རྒྱུགས་བཏང་བྱས་ཨ་ནི་ཡིག་རྒྱུགས་འཕྲོད་པ་ཡིན་ན་ཨ་ནི་ཁྱེད་རང་སློབ་གྲྭ་འདི་འགྲོ་དགོས་མ་རེད། ཨ་ནི་འདི་ཁྱེད་རང་དུས་ཚོད་འདི་འཕྲོ་བརླག་མ་འགྲོ་ཆེད་ཁེ་བཟང་རག་བསྡད་རོ། འོ་འདི་ཅིག་རེད། ད་Secours Catholique ལབ་ཡ་འདི་ཆགས་སོང་། མཉམ་དུ་ལ་རོ་Secours Populaire Français ལབ་ཡ་ཅིག་ཡོད། ཁྱེད་རང་ཚོ་ད་འདི་གཡས་གཡོན་སྡེ་བ་ལ་རོ་ད་ཁྱེད་རང་ཚོ་རྒྱལ་ས་ག་པར་འཁྱམས་བསྡད་ཡོད་ནའི་འདི་ཚོ་གི་བོར་ཌི་མང་པོ་ཡོད་རེད། Secours Populaire Français ལབ་ཡ་འདི། ཁོང་ཚོ་གི་རོ་མི་སྐྱོ་བོ་ལ་རོགས་པ་བྱེད་ད་ཧྥ་རན་སི་ནང་ལོགས་ལ་རོ། ཨ་ནི་བཟའ་ཆས་སྤྲད་ཡ་འདྲ་བོ་དང་དུག་ལོག་སྤྲད་ཡ་འདྲ་བོ་དེ་འདྲ་རོ། ཡང་སོ་སོ་ལ་དཔལ་འབྱོར་ཡོད་ན་རོ། ཡང་ཁོང་ཚོ་ལ་ཕར་དངུལ་ཕར་ཌོ་ནེ་ཤན་ཡོད་རོ། ཌོ་ནེ་ཤན་བྱེད་ན་ཡང་འགྲིག་གི་རེད་ད་དཔལ་འབྱོར་ཡོད་ན། ཨ་ནི་Secours Populaire Français ལབ་ཡ་འདི་རོ། ད་ཁྱེད་རང་ལ་ད་སྡེ་བ་ལ་སྒྲུབ་ལངས་ཆགས་བྱས་ཉལ་ས་བསྡད་ས་མེད་ཟ་ཡ་བཏུང་ཡ་མེད་དཀའ་ངལ་མང་པོ་འཕྲད་བསྡད་ཡོད་ན། Secours Populaire Français ལབ་ཡ་འདི་ཚོ་རྩར་ཕྱིན་པ་ཡིན་ན་ཁོང་ཚོ་གིས་བཟའ་ཆས་སྤྲད་ཀྱི་རེད། ཨ་ནི་འདི་ནང་བཞིན་དུག་ལོག་སྤྲད་ཀྱི་རེད། འོ་འདི་གཅིག་ཆགས་སོང་། ད་དེང་སང་ཆ་ལ་རོ་France Service ལབ་ནས་ཡང་གཅིག་གསར་པ་ཅིག་བཙུགས་ཡོད་ཟེར་གཞུང་གིས། ཤོག་གུ་མང་པོ་ཅིག་ཨོན་ལན་ཆགས་ཡོད་དུས་རོ། ད་ཨོན་ལན་ལ་བོད་པ་ཡིན་ནའི་རེད་ཀྱང་སྐྱབས་བཅོལ་མང་པོ་ཅིག་ཨོན་ལན་ལ་མགོ་ཚོས་མ་རོ། དེ་ཡིན་དུས་ཨ་ནི་France Service ལབ་ཡ་དེ་ཡང་ཤོག་གུ་མང་ཆེ་ད་Préfecture གི་ཤོག་གུ་མང་ཆེ་ཁོང་ཚོ་གིས་རོགས་པ་བྱེད་ཀྱི་ཡོད་ས་རེད། འོ་འདི་གཅིག་རེད། ད་འདི་དང་མཉམ་དུ་ལ་རོ་ཨ་ནི་La Cimade ལབ་ཡ་ཅིག་ཡོད་རེད་ད། La Cimade ལབ་ཡ་དེ་པེ་རིས་ནང་ལོགས་ལ་རོ་ས་ཆ་བཞི་ལྔ་ལ་ཡོད། ཨ་ནི་ག་རེ་ཟ། ཁྱེད་རང་ཚོ་ས་གནས་ག་པར་བསྡད་ཀྱི་ཡོད་ན་གི་རོ་La Cimade ལབ་ཡ་དེ་འཚོལ་དང་རོ། ཁོང་ཚོ་གིས་ཨིན་ཇི་སྐད་རྒྱག་གི་རེད་ད། མང་ཆེ་ཨིན་ཇི་སྐད་རྒྱག་གི་རེད། ང་འགྲོ་ཡིན་ན་ཉི་མ་དེ་ལ་སྒྲུབ་ལངས་ཆགས་བྱས་མང་པོ་བཅར་མྱོང་ཡོད་རོ། འདི་ནང་བཞིན་གྱི་མི་དེ་འདྲའི་ཁྲིད་ནས་འགྲོ་མྱོང་ཡོད། ཁོང་ཚོ་གིས་ཕ་གི་ལ་ཁྱད་པར་ཅིག་ག་རེ་མཐོང་སོང་ལབ་ན་རི་སེབ་ཤན་གྱི་རོ། ཕ་གི་སླེབས་པ་ད་ཁྱོད་མིང་ག་རེ་ཡིན། ནེ་ཤ་ནེ་ལི་ཊི་ག་རེ་ཡིན་ལབ་ཀྱི་རེད་ད། ཕ་གི་ལ་ཨིན་ཇི་སྐད་རྒྱག་གི་རེད། ནེ་ཤ་ནེ་ལི་ཊི་ཊི་བེཊ་ཡིན་ལབ་ད་རོ། ཏིས་རྣམ་འགྱུར་ཁོ་ན་ཏིས་འགྱུར་བ་ཐེབས་ཀྱི་འདུག་ད་འདི་ངས་འགྲོ་ས་Cimade འདི་རོ། ཨ་ད་མེ་ཊོ་སི་ཊེ་ཤན་རོམ་ལབ་ཡ་དེ་རེད། རོམ་གྱི་ཉེ་འགྲམ་ལ་ཡོད་རེད་ད། བག་ཏི་ནོལ་ཡིན་ན་ག་རེ་ཞིག་ལབ་ཀྱི་རེད། ས་ཆ་འདི་ཨོ་ཕིས་འདི་ཆགས་ས་འདི། ཨ་ནི་མེ་ཊོ་སི་ཊེ་ཤན་རོམ་གྱི་ཉེ་འགྲམ་ལ་ཡོད་རེད། ད་ངེད་ཀྱི་ཁ་བྱང་དེ་དེ་བཞག་འོ་རོ། འདི་Cimade འདི་ཡག་པོ་རེད་ད། ཡིན་ནའི་གི་མི་ཁ་ཤས་ཀྱིས་ཡང་ང་ལ་ཡག་པོ་བྱུང་མ་སོང་ལབ་མཁན་དེ་འདྲའི་གཅིག་གཉིས་འདུག་ད་རོ། ད་ང་ནི་ད་ལྟ་བར་དུ་Cimade ལབ་ཡ་འདི་ཡག་པོ་མཐོང་སོང་རོ། འོ་འདི་འདྲ་འདྲ་བོ་རེད། ཨ་ནི་ཁྱེད་རང་ཚོ་ད་ཡང་ད་བཟའ་ཆས་དང་དེ་འདྲའི་སྒང་ལ་རོ། ད་སྡེ་བ་ལ་རོ། ཁྱེད་རང་ཚོ་ཨོ་ཕི་ད་སྡེ་བ་ལ་ད་སོ་སོ་སོ་ས་གནས་ལ་རོ། ད་ང་ཚོ་སྐྱབས་བཅོལ་ཞུ་བའི་སྐབས་ལ་Île-de-France གི་ཕྱི་ལོགས་ལ་མ་འགྲོ་ནི་ནང་ལོགས་ལ་བསྡད་ན་ཡག་པོ་ཡོད་རེད་ལབ་ཡ་འདྲ་བོ། ད་སུ་ཡིན་ནའི་གི་ཉལ་ས་བསྡད་ས་དེ་འདྲའི་ཡོད་བྱས་མ་འགྲོ་མཁན་དེ་འདྲའི་ཡོད་རོ། དེ་འདྲའི་ཡོད་པ་ཡིན་ན་སོ་སོ་སོ་ས་གནས་ལ་རོ། Les Restaurants du Cœur ལབ་ཡ་ཅིག་ཡོད། Les Restaurants du Cœur ལབ་ཡ་འདི་གི་རོ། བཟའ་ཆས་དང་ཡང་ཁ་ལག་འདི་འདྲའི་བདུན་ཕྲག་རེ་ལ་རེ་རེ་སྤྲད་ཀྱི་རེད། ཨ་ནི་འདི་ཁྱེད་རང་ཚོ་RSA དངུལ་རག་གི་ཡོད་ནི་གི་སྤྲད་ཀྱི་འདུག་ད་ལས་ཀ་མེད་བྱས་RSA དངུལ་ཟ་ནས་བསྡད་ཀྱི་ཡོད་ན། འདི་སོ་སོ་ཁྱབ་ཁོངས་ད་commune ལབ་ཀྱི་རེད་བ། རྫོང་ག་འདི་ནང་ལ་བསྡད་ཡོད་ནི་གི་འདི་གི་ཨ་ནི་Restaurants du Cœur ལ་འགྲོ་ཡ་གལ་ཆེན་པོ་རེད། གཞན་ཡང་འདྲ་མ་འདྲ་ནས་སླེབས་ན་ཡང་ཁོང་ཚོ་ཡི་མཚམས་གཅིག་ལ་accept བྱེད་ཀྱི་མ་རེད་དོ། འོ་འདི་འདྲ་རེད། ཨ་ནི་མཉམ་དུ་ལ་རོ། ད་ཁྱེད་རང་ཚོ་logement ར་ད་ནང་དེ་studio ཨ་དོ་མ་ག་རེ་ར་ནི་གི་རོ། ཡང་ཅ་ལག་ཏིས་antique འདྲ་བོ་དང་ཅ་ལག་ཏིས་ག་ལ་བར་གོང་ཆུང་ཆུང་དེ་འདྲ་ལ་ཉོ་དགོས་བསམ་ན་རོ། ཡང་ཧྥ་རན་སི་ནང་ལོགས་ལ་Emmaüs ལབ་ཡ་ཅིག་ཡོད། Emmaüs ལབ་ཡ་འདི་རོ། འདིར་ད་ཁོང་ཚོ་གི་ག་ལ་བར་ད་མི་ཅ་ལག་མ་དགོས་རྒྱུ་ཡོད་རོ། ད་ཉར་མཁན་དང་དེ་འདྲ་གི་རོ། བེད་སྤྱོད་ཞེ་དྲག་ཞེ་དྲག་མ་བཏང་རྒྱུ། ད་མི་གཞན་པ་གི་བེད་སྤྱོད་བཏང་ལོག་པ་དེ་འདྲ་ཡོད་རོ། ཁོང་ཚོ་ཚོགས་པ་འདི་གི་ལེན་ཨ་ནི་ཕ་གི་ལ་ཡང་མི་སྐྱོ་བ་ལ་བཙོང་གི་ཡོད་རེད་ད། ཁྱེད་རང་ཚོ་ད་བོད་པ་མང་པོ་ཅིག་ཆ་སྒམ་མཆོད་གཤོམ་འདི་འདྲས་འདུག་ཨ་ནི་ཅ་ལག་ཏིས་logement རག་ཚར་ན་ལམ་སང་གསར་པ་ཉོ་ཐུབ་མ་རོ། འདིའི་རིགས་དེ་ཚོ་རོ་ཡང་Emmaüs ནས་ཉོ་མཁན་མང་པོ་ཡོད། ད་ལྟ་མུ་ལང་དེ་ངས་འགྲོ་ཡིན་ན་རོ། དེ་ནས་ཡར་ལ་ཨ་ནི་stop་དྲུག་བདུན་ཞིག་འགྲོ་ན་ཚོད་ཕྱེད་ཀ་ད་སྐར་མ་40འགྲོ་འགྲོ་ན་Emmaüs ཞིག་ཡོད་རེད། འདི་ནང་བཞིན་རྫོང་མང་ཆེ་ནང་ལ་ཡང་Emmaüs ལབ་དེ་རེ་རེ་ཡོད་རེད་ད། འོ་འདྲ་རེད། ཨ་ནི་ད་last དེ་ལ་ཚོགས་པ་གལ་ཆེ་ཤོས་དེ་རོ་ངས་ག་རེ་མཐོང་གི་འདུག་ལབ་ན་རོ། ད་ལྟ་ཆ་ལ་ད་བོད་པ་ལ་རོགས་པ་བྱེད་བསྡད་མཁན་ཨ་ནི་ཕྱི་རྒྱལ་གྱི་ཚོགས་པ་ཡིན་པ་ལ་རོ། འདི་ནང་ལོགས་ལ་ཡང་བོད་པ་གི་ཡོད་ཡོད་རེད་ད། ཨ་ནི་ཁ་བཏགས་དཀར་པོ་ལབ་ཡ་ཅིག་ཡོད་རོ། འདི་དངོས་གནས་དཔེ་གལ་ཆེན་པོ་མཐོང་གི་འདུག་ངས་ཀྱི་འདི་རོ། ད་ཁ་བཏགས་དཀར་པོ་ལབ་ཡ་འདི་གི་རོ། ད་ལྟ་བར་དུ་བོད་པ་རང་གི་ཆེད་དུ་ལ་རོ། ཨ་ནི་སྐད་ཡིག་འཛིན་གྲྭ་ཡིན་ན་རེད། ལས་ཀ་འཚོལ་ཡ་ཡིན་ན་རེད་རོ། ཁྱེད་རང་ཚོ་ཚོགས་པ་དེ་ཚོ་ནང་ལ་ཁོ་རང་ཚོ་གི་ཁྱབ་བསྒྲགས་མང་པོ་གཟིགས་ཡོད་ཀྱི་རེད་ད། ཡིན་ནའི་གི་བོད་པ་མང་པོ་ཅིག་གིས་ད་དཀའ་ངལ་གཙོ་བོ་འདི་རོ། ད་ངས་ཀྱི་འདུག་སེ་ལྟ་བསྡད་དུས་རོ་འདི་རེད་དོ། གྲོད་ཁོག་ན་ན་ གསང་སྤྱོད་དྲན་ལབ་ཡ་ཅིག་ཡོད་རེད་བ། འོ་འདི་རེད་ཤག་ཏོ། དེ་ཡིན་དུས་ཀ་ནི་ཁ་ཏ་ཁ་པུར་ལབ་ཡ་དེ་ལ་རེད་བ། ཨ་ནི་ཁོ་ཚོ་ཚོགས་གཙོ་ཡིན་ན་རེད། ད་ཚོགས་གཞོན་ག་རེ་ཡིན་ན་གི་རེད་བ། རྩིས་པ་དངུལ་གཉེར། ཁོ་ཚོ་ཚང་མ་ཁྲིམས་ལུགས་ཀྱི་འགྲོ་སྟངས་ཐོག་ནས་ད་འདི་ལུང་པ་རང་གི་མི་ཡིན་དུས་ཚང་མ་ཡག་པོ་ཤེས་ཀྱི་ཡོད་རེད་བ། ཤེས་དུས་ཀ་ནི་ཁོ་ཚོ་གི་ཚོགས་པ་འདི་ལ་ཡ་མི་འབོར་ལབ་རེད་བ། ད་མེམ་བར་ཤིབ་ལབ་རེད་བ། ཡ་ཚོགས་མི་བྱས་བྱས་ཡ་འཛུལ་ཞུགས་བྱས་པ་ཡིན་ན། འཛུལ་ཞུགས་བྱས་འདི་ཨོན་ལན་ཐོག་ནས་འདུག་དེ་ཙམ་ཐག་ལ་ཁོ་ཚོ་ཤོག་གུ་སྒང་ལ་བཟོས་བཞག་རེད་བ། ཡིན་ནའི་དེ་ལ་འདིར་བཤད་ད་ཁྱོད་རང་ཚོ་མེམ་བར་ཤིབ་བཟོས་པ་ཡིན་ན་རེད་བ། པེ་ཤ་ཀླད་ཀོར་གྱི་ཐོག་ནས་ཡ་མེམ་བར་ཤིབ་གི་བཟོས་འདུག་སྒོར་མོ་5་10་20་ལོ་ལ་སྤྲད་ཀྱི་ཡིན་ལབ་ནས་མེམ་བར་ཤིབ་བཟོ་ཡ་གི་འདུག་རེད་བ། གལ་སྲིད་འདི་མེམ་བར་ཤིབ་འདི་མང་པོ་ཆགས་པ་ཡིན་ན་ཨ་ནི་ཁོ་ཚོ་ཚོགས་པ་འདི་ཡར་རྒྱས་འགྲོ་གི་རེད་བ། ཡར་རྒྱས་འགྲོ་དུས་སྐབས་ལ་ཨ་ནི་ཁོ་ཚོ་གི་ཨ་ནི་རོགས་པ་བྱེད་ཡ་གཙོ་བོ་འདི་ག་རེ་བོད་པ་རང་ལ་རོགས་པ་བྱེད་ཡ་ཆགས་ཀྱི་ཡོད་རེད། ཨ་ནི་ནམ་ཞག་རྒྱུན་དུ་ནས་བོད་པ་ད་སོ་སོ་སོ་འགྲིག་སྡོད་དུས་འདི་འདྲ་འདི་འདྲ་བསྡད་རེད་བ། ཡ་ཨ་ནི་དཀའ་ངལ་ཅིག་འཕྲད་དུས་རེད་བ། ཨ་ནི་སྐད་སྒྱུར་དགོས་འདུག་ལབ་ཡ་འདྲ་བོ་དང་གཅིག་འདི་འདྲ་ཡོད་དུས་རེད་བ། ད་ཁ་ཏ་ཁ་པུར་གྱི་ཝ་ཊི་སེབ་ཁོ་རང་ཡོད། ཝ་ཊི་སེབ་འདི་ནང་ལ་ད་ཁྱེད་རང་ཚོ་འཛུལ་ཞུགས་བྱས་མེད་ན་འཛུལ་ཞུགས་བྱེད་ད་རེད་བ། ད་ལྟ་བར་དུ་ཝ་ཊི་སེབ་ཆེ་ཤོས་འདི་ད་སྐོར་ར་ཚོགས་པ་ཆགས་ཀྱི་ཡོད་རེད་ད་རེད་བ། ཡིན་ནའི་གི་ཨ་ནི་ཁ་ཏ་ཁ་པུར་ནང་འཛུལ་ཞུགས་བྱས། ཨ་ནི་ཁ་ཏ་ཁ་པུར་ནང་ལ་རེད་བ། ཨ་ནི་ཁྱེད་རང་ཚོ་ཚོགས་མི་ལབ་རེད་བ། ད་མེམ་བར་ཤིབ་བྱེད་ཡས་ཀྱི་ཐབས་ཤེས་བཏང་ད་རེད་བ། ཨ་ནི་ཁྱེད་རང་ཚོ་ལ་ཏན་ཏན་དཀའ་ངལ་འཕྲད་ན་ང་མེམ་བར་ཤིབ་ཡིན་ལབ་ན་ཁོང་ཚོ་གི་ལྟ་སྟངས་དེ་ཏིས་ཁ་ཁ་ཡོང་གི་རེད་བསམ་གི་འདུག་རེད་བ། ཨ་ནི་ཁ་ཏ་ཁ་པུར་ནང་ལོགས་ལ་དྲང་པོ་བཤད་ད་དཀའ་ངལ་འཕྲད་བྱས་ཨིན་ཇི་སྒང་ལ་ཡ་ཡི་གེ་བྲིས་ཐུབ་མཁན་ད་དེ་འདྲས་ཡིན་པ་ཡིན་ན་རེད་བ། ད་ཁོང་ཚོ་ཕོང་སེ་ཡིན་དུས་ཨིན་ཇི་ཤེས་ཀྱི་རེད་བ། བོད་སྐད་མ་ཤེས་པ་ཡིན་ནའི་གི། བྲིས་པ་ཡིན་ན་ང་སྤུ་གུ་ནང་མི་ཟླ་སྒྲིལ་ཆགས་སོང་། ང་སྤུ་གུ་སློབ་གྲྭ་ལ་ཚུད་ཀྱི་མི་འདུག་ཐེངས་མ་མང་པོ་ཕྱིན་ཡིན། དེ་འདྲའི་དཀའ་ངལ་དེ་འདྲ་བཤད་དུས་རེད་བ། ཁོ་རང་ཚོ་མི་དོ་བདག་གིས་རེད་བ། ང་ག་བ་ཡོད་ས་ཆ་ག་བ་ཡོད་ང་ཡོང་དགོས་ངས་སྐད་བཤད་དགོས་ལབ་མཁན་དེ་འདྲས་ངས་མཐོང་མྱོང་ས་གོ་མྱོང་ཡོད་རེད་བ། ཚོགས་པ་ནང་ལོགས་ལ། འོ་འདི་ཡིན་དུས་ཀ་ནས་རེད་བ། ཁ་ཏ་ཁ་པུར་ལབ་འདི་རེད་བ། ད་རྒྱུན་རིང་པོ་གནས་ཡ་ད་རེད་བ། ཨ་ནི་བོད་པ་ཚོ་གི་ཏིས་ཅིག་ཨ་ནི་རྒྱབ་སྐྱོར་བྱེད་ཡ་ཚོགས་མི་བྱེད་ཐུབ་ཡ་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་ཁ་ལོ་ད་ད་རིང་བརྙན་ཐུང་འདི་ཨེ་འདྲ་འདྲ་བོ་ཅིག་ཡིན་རེད་བ། སྤྱིར་བཏང་ང་རང་གི་ད་ཉམས་མྱོང་དང་དེ་ཚོ་འདི་ནང་ལ་བཤད་བསྡད་དུས་རེད་བ། མི་མང་པོ་ཅིག་ལ་ཕན་ཐོགས་འདུག་ལབ་ཡོད་འདུག་རེད་བ། ཨ་ནི་ཕན་ཐོགས་ཡོད་དུས་ཕན་ཐོགས་ཡོད་པའི་སྐད་ཆ་འདི་བཤད་པ་ཡིན་ན་ཨ་ནི་དུས་ཚོད་ཐུང་ཐུང་སྟོན་བྱས་རེད་བ། ད་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་བྱེད་མཁན་གྱི་མི་ཅིག་ཡིན་དུས་རེད་བ། ཨ་ནི་སོ་སོ་ཁ་གི་སྐད་ཆ་བཤད་རྒྱུ་འདི་གིས་མི་གཅིག་ལ་ཕན་གྱི་ཡོད་ན་འདི་གི་ད་དགེ་བ་འགྲོ་དགེ་བ་གི་ཁ་ལོ་བར་ལ་བསྒྲུབ་བྱ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་བ། འོ་འདི་འདྲ་བོ་ཡིན། ཨ་ནི་ནམ་ཞག་རྒྱུན་དུ་ནས་ཅིག་བཤད་བསྡད་ཀྱི་ཡོད་རེད་བ། ཨ་ནི་ང་རང་ཡིན་ནའི་གི་འདི་བཤད་རེད་བ། མི་ལ་ཅིག་ཕན་གྱི་འདུག་ལབ་ར་ཡང་སྐྱིད་པོ་འདྲ་བོ་ཅིག་ཚོར་གྱི་འདུག་རེད་བ། ཨ་ནི་ཁ་ལོ་བར་ད་གཞན་ལ་ཕན་སེམས་བྱེད་ན་ཨ་ནི་ད་འདི་དགེ་བའི་ལས་ལ་འགྲོ་གི་ཡོད་ན་ཡག་ཤོས་རེད་བ། ཨ་ནི་སུ་ཡིན་ནའི་གི་རེད་བ། ཨ་ནི་སོ་སོ་ཁ་ལོ་བར་ད་ཚོགས་པ་དེ་འདྲའི་ནང་ལ་འཛུལ་ཞུགས་བྱེད་དུས་རེད་བ། ཨ་ནི་སྐད་ཆ་ག་རེ་བཤད་པ་ཡིན་ནའི་རེད་བ། མི་དེ་ཚོ་ཕར་ཚུར་གྲོས་གླེང་བྱེད་ཀྱི་འདུག་དེ་ཚོ་ཏིས་ཅིག་ཉན་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་ཝ་ཊི་སེབ་གུ་རུབ་ད་ཧྥ་རན་སི་ནང་ལ་མང་པོ་ཞིག་འདུག་བ། བོད་པ་ཁ་ཅིག་འདི་ཕལ་ཆེར་ཕྱི་རྒྱལ་གཞན་པ་དེ་བ་ལ་རེད་བ། ད་བོད་རིགས་ཚོགས་པ་ཚོ་གི་ཝ་ཊི་སེབ་འདྲ་བོ་ཡོད་ན་མ་གཏོགས་ལས་ཀ་སྤྲད་ས་འདྲ་བོ་དང་འདི་ཤོག་གུ་སྒང་ལ་དཀའ་ངལ་འཕྲད་ན་སྐད་ཆ་བཤད་ས་འདྲ་བོ་དང་དེ་འདྲ་ཕལ་ཆེར་གྲོས་གླེང་བྱེད་ས་ངས་ཡོད་བསམ་གྱི་མི་འདུག་དོ། ད་ཧྥ་རན་སི་ནང་ལ་འོ་འདི་གཅིག་དཔེ་ལྟ་སྲོལ་ཆེན་པོ་ཡོད་རེད་ད། ད་ཚོགས་པ་མང་པོ་ཞིག་ཡོད་རེད་ད། ཁྱེད་རང་ཚོ་འཛུལ་ཞུགས་བྱེད་ཐུབ་ན་རེད་བ། ཚོགས་པ་དེ་ཚོ་ཚང་མ་ནང་ལོགས་ལ་ལམ་སྟོན་བྱེད་མཁན་མི་ཡག་པོ་ཡོད་རེད་ད། ལམ་སྟོན་བྱེད་བསྡད་མཁན་ཅིག་ཡོད་རེད་བ། འོ་ཚོ་ལམ་སྟོན་རང་བྱེད་བསྡད་ཡོད་རེད་ད། ཉན་བསྡད་མཁན་ད་ཉན་དང་ཉན་རང་བསྡད་ཀྱི་རེད་བ། ཡིན་ནའི་གི་ད་སོ་སོ་ལ་ཡ་ཉམས་མྱོང་བསགས་ན་ཨ་ནི་སོ་སོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བ། ཨ་ནི་ཉམས་མྱོང་བསགས་བྱས་ཡང་སོ་སོ་སྒྲུབ་ན་ཡང་རྐུབ་བཀྱག་རེ་ལ་མར་ཐོན་མ་འགྲོ་བ་བྱེད་རོགས། ཨ་ནི་ཕར་ཚུར་གཅིག་ཕན་གཅིག་གྲོགས་བྱེད་བསྡད་ན་ཡག་པོ་རེད་བསམ་གྱི་འདུག་རོགས། འོ་འདི་འདྲ་བོ་རེད། ཨ་ནི་ད་རིང་བརྙན་ཐུང་འདི་ཏིས་ཅིག་གི་ད་ཐུང་ཐུང་ཅིག་བཟོས་འོ་བསམ་སྟེ་འོ་རིང་པོ་འདྲ་བོ་ཆགས་སོང་། ཨ་ནི་ཚང་མ་ལོ་ལ་ཕན་ཐོགས་ཡོང་ཡ་གི་རེ་བ་ཡོད། ཨ་ནི་རྗེས་སུ་ཡ་བརྗོད་གཞི་ཡག་པོ་དེ་འདྲ་རག་ན་ཨ་ནི་བརྙན་ཐུང་མུ་མཐུད་ནས་ཡ་ཨ་ནི་བཟོས་བཟོས་བྱས་ཡིན། ཨ་ནི་ཚང་མ་ལོ་གི་ཐེངས་མ་དང་པོ་གཟིགས་ཀྱི་ཡོད་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཊི་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རིང་བརྙན་ཐུང་ད་ག་ཙམ་ཡིན། བཀྲ་ཤིས་བདེ་ལེགས།